ལོ་རྒྱུས་43པ་ཡི་ལེའུ་དྲུག་པ། ད་ལྟ་ང་ཚོ་གཙོ་བོ་ཡེ་ཤུ་ཡང་བསྐྱར་སྤྱི་ཁྱབ་པི་ལ་ཏུ་ཡི་དྲུང་དུ་ཁྲིད་པའི་ལོ་རྒྱུས་དེ་ལྟ་གི་ཡིན། དེ་ནས་རྒྱལ་པོ་ཧེ་རོ་དེ་ཡིས་གཙོ་བོ་ཡེ་ཤུ་སྤྱི་ཁྱབ་པི་ལ་ཏུ་རྩ་ལ་ཡང་བསྐྱར་བཏང་བ་རེད། སྐབས་དེ་དུས་པི་ལ་ཏུས་ཁྲིམས་དཔོན་གྱི་བཞུགས་ཁྲི་ལ་བསྡད་ཡོད་པ་རེད། ཁོང་གི་སྐྱེ་དམན་ཡིས་ཁོང་ལ་ཡི་གེ་ཞིག་བཏང་བ་རེད། ཡི་གེ་དེའི་ནང་དུ། དོ་དགོང་རྨི་ལམ་ནང་དུ་ང་ལ་སེམས་ཁྲལ་ཆེན་པོ་ཞིག་བྱུང་། མི་དེ་ལ་ཉེས་ཆད་མ་གཏོང་། གང་ཡིན་ཟེར་ན། ཁོང་གིས་ཉེས་ཆད་ཕོག་དགོས་པའི་ལས་ཀ་གང་ཞིག་བྱས་མི་འདུག་དེ་ནས་བཟུང་པི་ལ་ཏུ་ཡིས་གཙོ་བོ་ཡེ་ཤུ་གློད་དགོས་པའི་ཐབས་ཤེས་འཚོལ་བ་རེད། པི་ལ་ཏུ་ཡང་བསྐྱར་ཡ་ཧུ་དཱ་པ་ཡི་མི་མང་རྣམས་ཀྱི་མདུན་དུ་ཕེབས་ནས་ལྟོས་དང་། ངས་ཡེ་ཤུ་ལ་ཉེས་ཆད་གཏོང་དགོས་པའི་སྐད་ཆ་གང་ཡང་མཐོང་གི་མི་འདུག་ད་ངས་ཁོང་ཁྱེད་ཀྱི་མདུན་དུ་ཁྲིད་ཡོང་གི་ཡིན་ཞེས་ཟེར་བ་རེད། དེ་ནས་གཙོ་བོ་ཡེ་ཤུ་ཚེར་མ་ཡི་ཅོད་པན་དང་། ཚོས་གཞི་རྒྱ་སྨུག་ཅན་གྱི་ན་བཟའ་ཞིག་གོན་ནས་ཕྱི་རོལ་དུ་ཕེབས་ཡོང་བ་རེད། པི་ལ་ཏུ་ཡིས་མི་མང་རྣམས་ལ་ལྟོས་ཤིག་མི་དེ་དེ་ལ་ཡིན་ཞེས་ཟེར་བ་རེད། བླ་ཆེན་དང་ཡ་ཧུ་དཱ་པ་ཡི་འགོ་པ་རྣམས་ཀྱིས་གཙོ་བོ་ཡེ་ཤུ་མཐོང་པ་དང་སྐད་ཤུགས་ཆེན་པོས་ཁོང་རྒྱང་ཤིང་སྒང་ལ་བསད། ཁོང་རྒྱང་ཤིང་སྒང་ལ་བསད་ཅེས་སྐད་བརྒྱབ་པ་རེད། འོན་ཀྱང་པི་ལ་ཏུ་ཡིས་མི་མང་ལ། ངས་མི་དེ་ལ་ཉེས་ཆད་གཏོང་དགོས་པའི་སྐད་ཆ་གང་ཡང་རྙེད་མ་བྱུང་། ཁྱོད་ཚོ་རང་གིས་ཁོང་རྒྱང་ཤིང་སྒང་ལ་བསད་ཅེས་ཟེར་བ་རེད། ཡ་ཧུ་དཱ་པ་འགོ་པ་རྣམས་ཀྱིས་ལན་དུ། ང་ཚོ་ཡི་བཀའ་ཁྲིམས་ལ་ལྟ་ན་ཁོང་བསད་དགོས་པ་ཞིག་རེད། གང་ཡིན་ཟེར་ན་ཁོང་རང་ཉིད་དཀོན་མཆོག་གི་སྲས་ཡིན་ཞེས་ཟེར་གྱི་འདུག་པི་ལ་ཏུ་ཡིས་གཏམ་དེ་ཐོས་པ་དང་ལྷག་པར་དུ་ཞེད་སྣང་ཆེན་པོ་སྐྱེས་ཏེ་ཡང་བསྐྱར་ཕོ་བྲང་ནང་དུ་སོང་ནས་གཙོ་བོ་ཡེ་ཤུ་ལ་ཁྱེད་ག་ནས་ཡིན་ཞེས་དྲིས་པ་རེད། འོན་ཀྱང་ཡེ་ཤུ་ཡིས་ལན་གང་ཡང་གནང་མེད། དེའི་ཕྱིར་པི་ལ་ཏུ་ཡིས་ཁྱེད་ཀྱིས་ང་ལ་སྐད་ཆ་བཤད་གི་མེད་པས། ང་ལ་ཁྱོད་གློད་གྲོལ་གཏོང་བའི་དབང་ཆ་ཡོད་ལ། ཁྱོད་རྒྱང་ཤིང་སྒང་ལ་བསད་པའི་དབང་ཆ་ཡོད། ཁྱེད་ཀྱིས་དེ་ཧ་གོ་གི་མི་འདུག་པས་ཞེས་སྐད་ཆ་དྲིས་པ་རེད། གཙོ་བོ་ཡེ་ཤུ་ཡིས་ལན་དུ། ཁྱེད་ཀྱིས་ང་ཡི་སྟེང་དུ་དབང་ཆ་བེད་སྤྱོད་བཏང་པ་དེ་ནི་ནམ་མཁའི་རྒྱལ་སྲིད་ནས་ཁྱེད་ལ་གནང་བ་དེ་རེད། བྱས་ཙང་ཡ་ཧུ་དཱ་པ་འགོ་པ་རྣམས་ཀྱིས་ང་ཁྱེད་ཀྱི་ལག་ཏུ་རྩིས་སྤྲད་པ་དེ་ནི་ཁྱེད་ལས་ལྷག་པ་སྡིག་པ་ཆེན་པོ་བྱས་ཡོད་ཅེས་གསུངས་སོ། སྐབས་དེ་དུས་སྤྱི་ཁྱབ་ལ་ལུགས་སྲོལ་ཞིག་ཡོད་པ་རེད། ལུགས་སྲོལ་དེ་ནི་ཕེ་སག་གི་དུས་ཆེན་ཉིན་མོ། ཁོང་གིས་བཙོན་པ་ཞིག་རང་དབང་དུ་གློད་དགོས་ཀྱི་ཡོད། བཙོན་པ་སུ་ཞིག་རང་དབང་དུ་གློད་དགོས་པ་དེ་ནི་མི་མང་རྣམས་ཀྱི་འདོད་པ་དེ་རེད། དེའི་དུས་སུ་མི་ངན་ཀུན་ཏུ་གྲགས་པའི་བཙོན་པ་བཱ་ར་བཱ་སི་ཟེར་བ་ཞིག་ཡོད་པ་རེད། འོན་ཀྱང་བླ་ཆེན་པ་དང་ཡ་ཧུ་དཱ་པ་ཡི་འགོ་པ་རྣམས་ཀྱིས་མི་ཚོགས་ལ་བཱ་ར་བཱ་སི་གློད་གྲོལ་གཏོང་པ་དང་ཡེ་ཤུ་སྲོག་ཐོག་ལ་གཏོང་དགོས་པའི་སྐུལ་སློང་བྱས་པ་རེད། སྤྱི་ཁྱབ་པི་ལ་ཏུ་ཡིས་མི་མང་ལ་ཡེ་ཤུ་དང་ཡང་ན་བཱ་ར་བཱ་སི་གཉིས་ཀྱི་ནང་ནས་སུ་རང་དབང་དུ་གློད་དགོས་ཀྱི་འདུག་ཞེས་སྐད་ཆ་དྲིས་པ་རེད། མི་མང་རྣམས་ཀྱིས་ལན་དུ་བཱ་ར་བཱ་སི་བཱ་ར་བཱ་སི་ཞེས་སྐད་བརྒྱབ་པ་རེད། པི་ལ་ཏུ་ཡིས་མི་མང་ལ། མ་ཤི་ཀ་ཟེར་བའི་ཡེ་ཤུ་ལ་ངས་ག་རེ་བྱེད་དགོས་སམ་ཞེས་སྐད་ཆ་དྲིས་པ་རེད། མི་མང་རྣམས་ཀྱིས་ལན་དུ་ཁོང་རྒྱང་ཤིང་སྒང་ལ་བསད་ཞེས་སྐད་བརྒྱབ་པ་རེད། པི་ལ་ཏུ་ཡིས་རྒྱུ་མཚན་གང་ཡིན་ནམ། ཁོང་གིས་ལས་ངན་ག་རེ་བྱས་འདུག་གམ་ཞེས་སྐད་ཆ་དྲིས་པ་རེད། འོན་ཀྱང་མི་ཚོགས་ཀྱིས་སྐད་ཤུགས་དེ་བས་ཆེན་པོ་བརྒྱབ་ནས་ཁོང་རྒྱང་ཤིང་སྒང་ལ་བསད། ཁོང་རྒྱང་ཤིང་སྒང་ལ་བསད་ཞེས་སྐད་བརྒྱབ་པ་རེད། པི་ལ་ཏུ་ཡིས་གང་ཡང་མི་འགྲིག་པ་མ་ཟད། དེ་ལ་ཟིང་ཆ་ཆེན་པོ་ལངས་འགྲོ་ཡོད་པ་མཐོང་ནས་མི་ཚོགས་ཡི་མདུན་དུ་ཆུ་ནང་ལག་པ་འཁྲུད་དེ་ཁོ་ཚོ་ལ། ང་ལ་མི་དེ་བསད་དགོས་པའི་འགན་ཁུར་གང་ཡང་མེད། ཁྱོད་ཚོ་ལ་འགན་ཁུར་དེ་ཡོད་ཞེས་བཤད་པ་རེད། མི་མང་ཐམས་ཅད་ཀྱིས་ལན་དུ་ཡེ་ཤུ་འཆི་དགོས་པའི་འགན་ཁུར་ནི་ཁྱེད་ཀྱིས་ང་ཚོ་དང་ང་ཚོའི་བུ་རྒྱུད་སྟེང་དུ་སྤྲད་དགོས་ཞེས་ཟེར་བ་རེད། མཐའ་མ་དེ་ལ་པི་ལ་ཏུ་ཡིས་གཙོ་བོ་ཡེ་ཤུ་རྒྱང་ཤིང་ལ་རྐྱོང་བའི་ཆེད་དུ་ཡ་ཧུ་དཱ་པ་རྣམས་ལ་རྩིས་སྤྲད་པ་རེད།